རྡོ་རྗེ་བཞག་པའི་ཆོས་ཡིན་རེད་ཤག་ད་མ་ཐུབ། ཡ་རང་གི་རྒྱུར་གྱུར་པའི་ཡ་ཉོན་མོངས་ཀྱི་ལག་རྗེས་བཞག་པའི་ཆོས་ཡིན་རེད་ཤག་མ་ཁྱབ། ཡ་རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་ལག་རྗེས་བཞག་པའི་ཆོས་ཡིན་ཀྱང་རང་གི་རྒྱུར་གྱུར་པའི་ལས་ཀྱི་ལག་རྗེས་བཞག་པའི་ཆོས་མ་ཡིན་ཟེར་གྱི་ཁྱབ་པ་ད། ཁོ་ར་ར་ཁོ་གསུམ། རྟགས་གསལ་ཆད་མེད་ཁོ་གསུམ་ལ་ཅི་ད། ཡ་ཡ་ཡ། འཕེན་བྱེད་ཀྱི་ལས་ཆོས་ཅན། ཁོང་ཁྲོ་མ་ཟ། རང་གི་རྒྱུར་གྱུར་པའི་ཡ་ལས་ཀྱི་ལག་རྗེས་བཞག་པ་ཡིན་པར་ཐལ། ཐོག་མའི་མ་རིག་པ་དེ་རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་ལག་རྗེས་བཞག་པ་ཡིན་པའི་ཕྱིར། ཐོག་མའི་མ་རིག་པ་དེ་རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་ལག་རྗེས་བཞག་པ་ཡིན་པའི་ཕྱིར། ཐོག་མའི་མ་རིག་པ་རྟགས་མ་གྲུབ་ཀྱི་ལག་མི་ན་ཚ། ལག་རྗེས་བཞག་པ་མ་ཡིན་ཆ་ཡིན་སུས་ལབ་སོང་། དེ་གང་གི་སོང་བ་ཡིན་ན་དེ་ལག་རྗེས་བཞག་པའི་གང་ཆ། ཡ་རང་གི་རྒྱུར་གྱུར་པའི་ཡ་རང་གི་རྒྱུར་གྱུར་པའི་ལས་ཉོན་གྱི་ཡ་དེ་འདྲའི་ཐོག་མའི་མ་རིག་པ་དེ་ཡ་རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་ལག་རྗེས་བཞག་པ་མ་ཡིན་པར་ཐལ། མ་ཡིན་ཏེ། མ་ཡིན་ཏེ། ཨོ་ཧོ། ཡིན་དགོས་དོན་མེད། ཡིན་དགོས་དོན་ཡོད་ཞིག་ཡ་ཐོག་མའི་མ་རིག་པ་ཆོས་ཅན། ཡ་རང་གི་རིགས་འདྲ་སྔ་མ་གི་ལག་རྗེས་བཞག་པའི་ཆོས་ཡིན་པའི་ཕྱིར། རྟགས་མ་གྲུབ། ཡ་རང་གི་རིགས་འདྲ་སྔ་མའི་རྟག་འཛིན་གྱི་ལག་རྗེས་བཞག་པ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ན་རྟག་འཛིན་ཡིན་ན་རང་གི་རིགས་འདྲ་སྔ་མའི་རྟག་འཛིན་གྱི་ལག་རྗེས་བཞག་པ་མ་ཡིན་པའི་ཕྱིར། རྟག་འཛིན་ཡིན་ན། ཨོ་ཧོ། ཅིའི་ཕྱིར། འོ་ཚ། ཐོག་མའི་མ་རིག་པ་ཆོས་ཅན། རང་གི་རྒྱུར་གྱུར་པའི་རྟག་འཛིན་སྔ་མའི་ལག་རྗེས་བཞག་པ་མ་ཡིན་ཏེ། ཐོག་མའི་མ་རིག་པ་ཡིན་པའི་ཕྱིར། ཨོ་དེ་རེད་ད། ད་རིག་པ་ཤར་སྐོར་རེད། ཨོ་ད་ཡིན་ན་དུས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 ་ད། ད་རིག་པ་ཤར་སྐོར་རེད། ད་སུ་ད་སུ་རིག་པ་ཤར་སྐོར་མི་ད་ད་ད། ཕྱི་ནང་གཉིས་ཀ་ཕྱི་ནང་གཉིས་ཀ། ང་ཆེ་ཡ་ད་ད་ད། ད་ཡིན་ད། ཡ། ཁོ་ཚོ་སུ་ཡིན་ད། ཡ། ཡ་ཐོག་མའི་མ་རིག་པ་ཆོས་ཅན། ཨོ་ཡ། ཡ་རང་གི་རིགས་འདྲ་སྔ་མའི་ལག་རྗེས་མ་བཞག་པ་ཡིན་ཏེ། རང་གི་རིགས་འདྲ་སྔ་མའི་ལག་རྗེས་བཞག་པ་མ་ཡིན་ཏེ། ཨོ་ཧོ། ཡག་པོ་ལབ་ཡག་པོ་ལབ། རང་གི་རིགས་འདྲ་སྔ་མའི་ལག་རྗེས་བཞག་དགོས་དོན་མེད་པས། དགེ་བཤེས་རེད་བ། ལག་རྗེས་བཞག་དགོས་དོན་མེད་པས། ཡ་རང་གི་དེ་ཐོག་མའི་མ་རིག་པ་ རང་གི་རིགས་འདྲ་སྔ་མ་ཡིན་ན་དེ་ལག་རྗེས་ཡིན་པའི་ཆ་ཡོད་མ་རེད་བ། སྐད་ཆ་མེད་སྐད་ཆ་མེད། ཨོ་ཡ། ཡ་རང་གི་འོག་ལ་ད་ག་རེ་ཟེར་དགོས་རེད་ཟེར་ན་ཐོག་མའི་མ་རིག་པ་ཆོས་ཅན། རང་གི་རྫས་རྒྱུན་སྔ་མར་སྐྱེ་བའི་ཡ་མ་རིག་པ་ཡོད་ཕྱིར། ཁྱབ་པ་མ་ཁྱབ། ཡ་རང་གི་རྫས་རྒྱུན་སྔ་མར་སྐྱེ་བའི་མ་རིག་པ་དེ་ཡ་ཁོ་ལ་ལག་རྗེས་མ་བཞག་པའི་རྒྱུ་མཚན་ཡོད་ཕྱིར། འདོད། ཡ་ཤོག་དེའི་རྣམ་སྨིན་མ་ཡིན་པས་ཟེར་ཅི་ལྟར་ལ། དེའི་ཉོན་མོངས་དེའི་རྣམ་སྨིན་མ་ཡིན་པས། ཡ་དེའི་རྫས་རྒྱུན་སྔ་མར་སྐྱེ་བའི་རྟག་འཛིན་ཆོས་ཅན། ཡ་ཁྱོད་ཀྱི་ལག་རྗེས་བཞག་པའི་མ་རིག་པ་ཞིག་མེད་དེ། དེའི་རྫས་རྒྱུན་སྔ་མར་སྐྱེ་ཅིའི་ཕྱིར། འོ་དེ་འདྲའི་གི་རྟག་འཛིན་ཡོད་ལ་དེའི་རྫས་རྒྱུན་སྔ་མར་སྐྱེ་བའི་རྟག་འཛིན་ཆོས་ཅན། ཡ་ཁྱོད་ཀྱི་ལག་རྗེས་བཞག་པའི་མ་རིག་པ་ཞིག་མེད་ཕྱིར། འདོད། ཐོག་མའི་མ་རིག་པ་ཞིག་མེད་ཕྱིར། རྟགས་མ་གྲུབ། མེད་དེ། ཐོག་མའི་མ་རིག་པ་ཡིན་ན་ལས་ཀྱི་རྣམ་སྨིན་མ་ཡིན་པས་ཁྱབ་པས། རྣམ་སྨིན་མ་ཡིན་པས་ཁྱབ། ཨོ་ཡ། ད་ཉོན། ད་ཡ། ཡ་རྟག་འཛིན་གྱི་ལག་རྗེས་བཞག་པའི་ཡ་ཆོས་ཡིན་ན། ཡ་ལས་ཀྱི་རྣམ་སྨིན་ཡིན་པས་ཁྱབ། རྣམ་སྨིན་ཡིན་པས་ཁྱབ། རྣམ་སྨིན་ཡིན་པས་ཁྱབ། ཁྱབ། ཡ་ལས་ཀྱི་རྣམ་སྨིན་ཡིན་ན་རྟག་འཛིན་མ་ཡིན་པས་མ་ཁྱབ་ཤིག་ལས་ཀྱི་རྣམ་སྨིན་ཡིན་ན་རྟག་འཛིན་མ་ཡིན་པས་ཁྱབ། ཇི་ལྟར་ལས་ཀྱི་རྣམ་སྨིན་ཡིན་པས་མ་ཁྱབ། རྣམ་སྨིན་ཡིན་ན་ལས་ཀྱི་རྣམ་སྨིན་ཡིན་པས། སྐད་ཆ་སྐད་ཆ་མེད། རྣམ་སྨིན་ན་ལས་ཀྱི་རྣམ་སྨིན་ཡིན་པས་མ་ཁྱབ་ཅེས་ཟེར། རྟག་འཛིན་གྱི་ལག་རྗེས་བཞག་པའི་ཨོ་ཡ། རྣམ་སྨིན་ཡིན་ན། ཐོག་མའི་མ་རིག་པ་མ་ཡིན་པས་མ་ཁྱབ་ཤིག་རྟགས་མ་གྲུབ། ཡ་ཐོག་མའི་མ་རིག་པ་དེ་ལ། ཡ་ལས་ཀྱི་རྣམ་སྨིན་འོ་ལ་ག་ས་མ་རིག་གི་ལག་རྗེས་བཞག་པའི་རྣམ་སྨིན་མ་ཡིན་མི་དགོས་ཤིག་རྟགས་མ་གྲུབ། རྟག་འཛིན་ལ། རྟག་འཛིན་གྱི་མ་རིག་འོ་ལ་ལག་རྗེས་བཞག་པའི་རྣམ་སྨིན་མ་ཡིན་མི་དགོས་ཤིག་ཁྱབ་པ་མ་ཁྱབ། ཡ་རྟག་འཛིན་ཞིག་ཡ་དེ་རེད་ད། ཡ་དེ་འདྲའི་གི་རྒྱ། ད་ཆག་གི་ རྒྱ་ལག་ཕྱོགས་གཉིས་པོ་ནང་ ད་ཚུལ་དུ་གྱུར་པའི། ད་ད་ད། རྒྱ་ལག་ཕྱོགས་གཉིས་པོ་ནང་ཚུལ་དུ་གྱུར་པའི་ཉ། ཡ་ཡ། ཁོ་ཚོ་སོང་ང་དངོས་གནས་དྲང་གནས། ང་ཆུང་ང་ཚོ་ནས་ཆ་རྒྱུས་ཡོད་ན་རུ་ཀ། ཨོ་ཡ། སངས་རྒྱས་བཅོམ་ལྡན་འདས་བླུན་པོ་ང་ཚོ་ཆ་སོང་ན་གཅིག་པ། ཨ་རེད་རེད། ཨ་ཡིན་ད། ང་སངས་རྒྱས་རེད་བ་ཆུང་བླུན་པོ་རེད། མི་སྲིད་པ་རེད། ཡ་རྟག་འཛིན་ཡིན་ན། ཡ་རང་གི་རྒྱུར་གྱུར་པའི་རྟག་འཛིན་གྱི་ལག་རྗེས་བཞག་པའི་རྣམ་སྨིན་མ་ཡིན་པས་མ་ཁྱབ་ཤིག་མ་ཁྱབ། ཡ་ཤོག་འཕངས་འབྲས་སུ་སྐྱེ་བའི་བདག་འཛིན། ཅིག་དེ། འཕངས་འབྲས་སུ་སྐྱེ་བའི་བདག་འཛིན། འོ་འཕངས་འབྲས་སུ་སྐྱེ་བའི་བདག་འཛིན་ཡིན་ན། ཡ་རང་གི་བདག་ཡོད་རང་གི་རྒྱུར་གྱུར་པའི། ཡ་རྟག་འཛིན་གྱི་ལག་རྗེས་བཞག་པའི་རྣམ་སྨིན་ཡིན་པས་ཁྱབ་པའི་ཕྱིར། ཁྱབ། ཁྱབ་རེད་བ། ཁྱབ་པ་ཡིན་ཙང་དེ་འདྲའི་གི་འཕངས་འབྲས་སུ་སྐྱེ་བའི་བདག་འཛིན་ཡིན་ན། རང་གི་རྫས་རྒྱུན་སྔ་མར་སྐྱེ་བའི་ཐོག་མའི་མ་རིག་པ་མེད་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཨོ་དེ་ཡིན་ད། ཡ་འཕངས་འབྲས་སུ་གྱུར་པའི་བདག་འཛིན་ཡིན་ན། རང་གི་རྫས་རྒྱུན་ ཐོག་མའི་མ་རིག་པ་ཡིན་ན་འཕངས་འབྲས་མ་ཡིན་པས་ཁྱབ། ཡོང་སྐད་ཆ་མེད་དོན་མེད་དེ་ངས་ཧ་གོ། ཐོག་མའི་མ་རིག་པའི་རྒྱུ་ཅན་ཕྱི་མ་ཡིན་ན། སྐད་ཆ་མེད་ཉོན་ཉོན་ཉོན། འཕངས་འབྲས་མ་ཡིན་པས་མ་ཁྱབ། འཕངས་འབྲས་མ་ཡིན་ཉོན། འཕངས་འབྲས་མ་ཡིན་ན། ཡ་རང་གི་རྒྱུར་གྱུར་པའི་བདག་འཛིན་གྱི་ལག་རྗེས་མ་བཞག་པས་མ་ཁྱབ་པའི་ཕྱིར། འཕངས་འབྲས་མ་ཡིན་ན། རང་གི་རྒྱུར་གྱུར་པའི་བདག་འཛིན་གྱི་ལག་རྗེས་བཞག་པ་མ་ཡིན་པས་མ་ཁྱབ་པའི་ཕྱིར། འཕངས་འབྲས་མ་ཡིན་ན། གྲོགས་པོ། ད་ལྟའི་བསམ་བློ་ངས་བཏང་གི་འདྲ། བསམ་བློ་གཏོང་དགོས་མ་ལོ། མ་ཁྱབ། ཁོ་ཚོས་སོ་དགེ་བཤེས་མོ་དགེ་བཤེས་མ་བཏང་བ་བསམ་བློ་གཏོང་དགོས། མ་ཁྱབ། ད་དགེ་བཤེས་བཏང་ནས་ལོ་ལོ་ནས་ད། མ་ཁྱབ། ཁ་ཁྱབ་པ་བསམ་བློ་མ་ཁྱབ། ཉོ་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 ངས་ད་འདྲ་ལ་སོ་གང་མ་ཁྱབ། འཕངས་འབྲས་མ་ཡིན་ན་རང་གི་རྒྱུད་ཀྱི་བདག་འཛིན་གྱི་ལག་རྗེས་ཞུགས་པ་མ་ཡིན་པས་མ་ཁྱབ། འོ་མ་ཁྱབ་པ་ཡིན་ཙང་། འཕེན་བྱེད་ཀྱི་རྒྱུ་ཡིན་ན། རང་གི་རྒྱུར་གྱུར་པའི་བདག་འཛིན་གྱི་ལག་རྗེས་མ་ཞུགས་པས་མ་ཁྱབ་ཕྱིར། མ་ཁྱབ་ངས་འདི་ཤེས་ཀྱི་ནི་ཤེས་ཀྱི། ད་འདི་རེད། ཡ། འཕེན་བྱེད་ཀྱི་རྒྱུ་ཡིན་ན། ཡ་འཕེན་བྱེད་ཀྱི་རྒྱུར་གྱུར་པའི། ད་སྐོར་ར་རྒྱག་སྐོར་ར་རྒྱག་སྐོར་ར་རྒྱག་ཡ། འཕེན་བྱེད་ཀྱི་རྒྱུར་གྱུར་པའི། ཡ་བདག་འཛིན་ཡིན་ན། རང་གི་རྒྱུར་གྱུར་པའི་བདག་འཛིན་གྱི་ལག་རྗེས་མ་ཞུགས་མ་ཁྱབ་ཕྱིར། རྟགས་མ་གྲུབ། ཨོ་རང་གི་རྒྱུར་གྱུར་པའི་བདག་འཛིན་གྱི་ལག་རྗེས་བཞག་ན། ཡ་འཕེན་བྱེད་ཀྱི་རྒྱུར་གྱུར་པའི་བདག་འཛིན་མ་ཡིན་པས་ཁྱབ། བདག་འཛིན་མ་ཡིན་པས་ཁྱབ། ཨོ་འཕེན་བྱེད་རྒྱུར་གྱུར་ཡིན་ད། ཨོ་ཁྱབ། ཨོ་ཁྱབ་རོ། ད་དེ་འདྲའི་གི་ག་རེ་ཟེར་དགོས་རེད་ཟེར་ན་ཐོག་མའི་མ་རིག་པས་རྫས་རྒྱུན་སྔ་མར་འཁྱེར་བའི། ཡ་མ་རིག་པ་དེ་ཆོས་ཅན། དེ་འདྲའི་གི་ཐོག་མའི་མ་རིག་པ་དེ་ལ་ལག་རྗེས་མ་ཞུགས་ཤིང་། འདོད། ཐོག་མའི་མ་རིག་པ་དེ་ཁོའི་དབང་གིས་མ་བྱུང་ཞིང་། རྟགས་མ་གྲུབ་དེ་རྒྱུ་ཡིན་པའི་ཕྱིར། ད་དེ་རེད་ད། དེ་དབང་གིས་བྱུང་བ་དེ་རྒྱུ་ཡིན་པའི་ཕྱིར། ཡ་ཁོ་དབང་བཙན་པའི་དབང་གིས་བྱུང་བ་ཡིན་པའི་ཕྱིར། འདོད། ཁོ་དབང་བཙན་པའི་དབང་གིས་བྱུང་བ་ཡིན་ཁོ་དབང་བཙན་པའི་དབང་གིས། དབང་བཙན་པའི་དབང་གིས་བྱུང་བ་མ་རེད། ཁོ་དབང་གིས་བྱུང་བ་རེད། ད་དེ་རེད་ད། དབང་གིས་བྱུང་ལ་དབང་བཙན་པའི་དབང་གིས་བྱུང་བྱ་ཡོད་མ་རེད། ཡ་ཁོ་དབང་གིས་བྱུང་བ་ཡིན་ཙང་ཟེར་ད་ངས་ཁྱོད་ཚ་རྒྱག་གི་རེད་ད། ཡ་ཚ་རྒྱག་གི་རེད་ཡ། ད་ཅི་ཚ་རྒྱག་གི་ར། ངི་མ་ཚ་རྒྱག་གི་རེད་ད། ད་ཐོག་མའི་མ་རིག་པ་ཆོས་ཅན། ཨོ་ཡ། ཡ་རང་གི་རྒྱུར་གྱུར་པའི། ཡ་ཉོན་མོངས་ཀྱི་དབང་གིས་བྱུང་བ་ཡིན་པར་ཐལ། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་བ་ཡིན་པར་ཐལ། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་བ་ཡིན་པར་ཐལ། ཨ་རེ། དེ་ཡིན་གྱི་ཆ་ལ་ཡིན་པ། ཉོན་མོངས་ཀྱི་དབང་གིས་བྱུང་བ་མ་རེད། ཉོན་མོངས་ཀྱི་ལག་རྗེས་མ་རེད། ཡ་རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་བ་མ་རེད། ཡ་གཉིས་པ་འདུ་བྱེད་ཀྱི་ལས་དེ་རང་གི་རྒྱུར་གྱུར་པའི་ལས་དབང་གིས་བྱུང་བ་མ་ཡིན་ཟེར་གྱི་མ་ཡིན་པར་ཐལ། རིགས་པ་སུ་ལ་སོ། ཨ་ཙི། རིགས་པ་སྨྲ་བ་ཡིན་ན་སྐྱག་རྫུན་བཤད་ས་འགྲོ་གི་མ་རེད་ད། ཨོ་དེ་རེད་དེ་རེད། ད་ཆོད་ད་ཆོད་ཆོད་ཆོད། ཡ་ཡ། ཐོག་མའི་མ་རིག་པ་ཡིན་ན། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་མ་བྱུང་བས་ཁྱབ་སྟེ། གཉིས་པ་འདུ་བྱེད་ཀྱི་ལས་ཡིན་ན་རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་མ་བྱུང་བས་ཁྱབ། གཉིས་པ་འདུ་བྱེད་ཀྱི་ལས་ཡིན་ན། རང་གི་རྒྱུར་གྱུར་པའི། ལས་ཀྱི་དབང་གིས་མ་བྱུང་བས་ཁྱབ། རྟགས་མ་གྲུབ། བྱུང་བས་ཁྱབ། བྱུང་བས་ཁྱབ། རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་བས་ཁྱབ། རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་བས་ཁྱབ། རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་མ་ཡོང་ན། དེ་རེད་ད། ད་གི་ནི་སུ་ལ་སོགས་ད། དེ་ལབ་ས་འགྲོ་གི་རེད། ཅི་དེ་མི་སྐྱག་རྫུན་བཤད་ས་འགྲོ་གི་རེད་ད། རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་བས་ཁྱབ། ཡིན་ན་རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་ན། རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་ན། ཡ། རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་ན། ཡ། རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་བྱུང་ཡིན། ཆ་ཡིན་པར་ལས་ཉོན་གཉིས་ཀྱི་དབང་གིས་བྱུང་ན། འོ་ཆ་ན་རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་ན། རང་གི་རྒྱུར་གྱུར་པའི་ལས་ཉོན་གྱི་དབང་གིས་བྱུང་ན། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་ཡིན། ཆ་ཡིན་པར། ཆ་ཡིན་ན། ཡ། དེ་ཚ་ན་ཟིག་ཇོ་རིན་པོ་རེད་ད། འོ་ཡ། ང་ཆ་ཞིག་ད་ཡ། ད་ཚ་ཡིན་ན་ང་ཆ་ཞིག་ད་ཡིན་རྒྱུ་རེད། རང་གི་རྒྱུར་གྱུར་པའི་ཉོན་མོངས། ཉོན་མོངས་ཀྱི་དབང་གིས་བྱུང་ན། ལས་ཉོན་གྱི་དབང་གིས་བྱུང་ཡིན། ཡ་ཡ་ཡ་ཡ། དགྲ་བཅོམ་པའི་རྒྱུད་ཀྱི། དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ཀྱི་ལས་ཆོས་ཅན། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་བ་ཡིན་པར་ཐལ། ཆི་མ་ཟོ། འོ་ཡ། རྩ་བའི་དམ་བཅའ་ཆོས་གོ་གི་ཡོད། ཡ་ཆོག་དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ཀྱི་ལས་ཆོས་ཅན། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་དབང་གིས་བྱུང་བ་ཡིན་པར་ཐལ། རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་བྱུང་བ་མ་ཡིན་པར་ཐལ། ཡིན་པ། ཨ་རེ། ལས་ཀྱི་དབང་གིས། རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་བྱུང་བ་མ་ཡིན་པར་ཐལ། སུ། དགྲ་བཅོམ་པའི་རྒྱུད་འཕེན་བྱེད་ལས། དེ་ཅི་ཁྱེར་ར། དེ་རེད། དེ་ཁེར་རོ་རེད། དེ་ཁེར་རོ་རེད། ད་ལྟ་ཁེར་ནོ་མེད་དེ་ཡིན་ན། ཨོ་ཡ་ད། ད་ངས་ཁྱོད་ག་ལ་ཉོན་མོངས་ཀྱི་ལག་རྗེས་བཞག་པ་རེད། ལས་ཀྱི་ལག་རྗེས་བཞག་པ་མ་རེད། ང་རང་ནས་དེ་ལྟར་མྱང་བྱེད་འོང་ཟེར། ཨ་རང་རྒྱ་མི་ལ་ཀ་ཅིག་དེར་རྩོམ་པོ་རྩོམ་པོ། ལས་ཀྱི་ལོ་ལོ་འདྲ། ཡ་རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་མ་བྱུང་བ་ཟེར། ཡིད་ཆེས། མ་བྱུང་། བྱུང་། ད་བྱུང་ཚར་བ། ཡ་རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་བྱུང་ཟེར་བ། ལས་ཀྱི་ལག་རྗེས་མ་རེད་ཟེར། རང་གི་རྒྱུར་གྱུར་པའི་ཉོན་མོངས་ཀྱི་ལག་རྗེས་རེད། རང་གི་རྒྱུར་གྱུར་པའི་ལས་ཀྱི་ལག་རྗེས་མ་རེད་ཟེར། ད་རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་བྱུང་བ་མ་ཡིན་པར་ཐལ། རང་དང་རྟེན་འབྲེལ་ཚར་གཅིག་གིས། ཡ་ལས་ཀྱི་དབང་གིས་བྱུང་བ་མ་ཡིན་པའི་ཕྱིར། རང་དང་རྟེན་འབྲེལ་ཚར་གཅིག་གིས། རྟགས་མ་གྲུབ། བ་ཚ། ཡ་ད་དེ་འདྲའི་གི་འཕེན་བྱེད་ཀྱི་ལས་ཆོས་ཅན། ཨོ་ཡ། རང་དང་རྟེན་འབྲེལ་ཚར་གཅིག་གིས་འཕེན་བྱེད་ཀྱི་ལས་སྔོན་དུ་སོང་བ་ད། དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ཀྱི་ལས་རེད་ད་ཨ་རོ། ཡ་འཕེན་བྱེད་ཀྱི་ལས་དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ལས་ཆོས་ཅན། དེ་ཀྱི་སྔ་མ་ཅིག་སེམས་བཟང་སེམས་པ་ཡོད་ར། སྐད་ཆ་མེད། སྐད་ཆ་གཏོང་གི་ཡོད་ར། ཨ་ཙི། ད་དེ་རེད་ད། དེ་རེད་ཁྱོད་གི་ནང་སོང་དེ་རེད། ཡིན་སོང་ན། ཡ་དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ཀྱི་ལས་ཆོས་ཅན། ཨོ་ཡ་རང་གི་རྒྱུད་ཡ་རང་གི་རྒྱུར་གྱུར་པའི་ལས་ཀྱི་དབང་གིས་བྱུང་བ་ཡིན་པར་ཐལ། ད་ལས་ཀྱི་ལག་རྗེས་མ་རེད། ཡ་ཡིན་སོང་ན། ཡ་འཕེན་བྱེད་དེ་རྫས་རྒྱུན་སྔ་མར་སྐྱེ་བའི་ལས་ཀྱི་དབང་གིས་བྱུང་བའི་ཟེར་གྱི་ཡིན་པར་ཐལ། དེ་རྫས་རྒྱུན་སྔ་མར་སྐྱེ་བའི་ལས་ཀྱི་དབང་གིས་བྱུང་བ་རེད་བ། འོ་དེ་རྫས་རྒྱུན་སྔ་མར་སྐྱེ་བའི་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བའི་ཟེར་གྱི་ཡིན་པར་ཐལ། འོ་དེ་རེད་བ་དེ། ཡིན་སོང་ན། ཐོག་མའི་མ་རིག་པ་ཆོས་ཅན། རང་གི་རྒྱུར་གྱུར་པའི། ཡ་ཐོག་མའི་མ་རིག་གི་དབང་གིས་བྱུང་བ་ཡིན་པ་ཅིག་རང་གི་རྒྱུད་ཀྱི་རིགས། དེ་ལ་དེ་ལག་རྗེས་མ་རེད། དེ་ལག་རྗེས་མ་རིག་ག་ལ་ཡིན་པ། ཡ་ཡིན་ན། ལག་རྗེས་མ་རིག་མ་རིག་པ་ཉོན། ཐོག་མའི་མ་རིག་པ་ཞིག་ཁྱད་པར་ཞིག་མི་འདུག་སུ་ཞིག་ཏུ་གཏོགས་པའི་ཐོག་མའི་མ་རིག་གི་དབང་གིས་བྱུང་བ་ཡིན་པ་ཅིག་ཅིའི་ཕྱིར། མ་རེད་བ། མ་རེད། ཨོ་མ་ཡིན་ན། ཡ་དེ་འདྲའི་དགྲ་བཅོམ་པའི་རྒྱུད་འཕེན་བྱེད་ཀྱི་ལས་ཤིག་རང་དང་རྟེན་འབྲེལ་སུ་ཞིག་གིས་སུ་ཞིག་ཏུ་གཏོགས་པའི། ཡ་འཕེན་བྱེད་ཀྱི་ལས་དབང་གིས་བྱུང་བ་མ་ཡིན་པ་ཅིག་ཅིའི་ཕྱིར། དེ་དང་དེ་དང་རྟེན་འབྲེལ་སུ་ཞིག་ཏུ་གཏོགས་པའི་འཕེན་བྱེད་ཀྱི་ལས་དེ། སྔར་སོ་སོ་སྐྱེ་བོའི་རྒྱུད་ཀྱི་རྟེན་བྱུང་རྒྱུ་མ་ཡིན་པ་ཞིག་ཡ་ཙི་ཙི། བཞག་ཆོག་གི་རེད། ད་ལྟ་འཇོག་བཞག་ཆོག་བཞག་ཆོག་ཟེར་ཨ་འཇོག་ཟེར། ཆོག་འཇོག་འཇོག་གི་རེད་བ། འཇོག་གི་རེད། ཆ་ཡོད་མ་རེད། ཨོ་ཡ་དེ་ཆ་ཡོད་མ་རེད། ཆ་ཡོད་པར་ཐལ། ཡ་ཆ་དེ་དེ་སྔ་མ་ཅི་བའི་ལས་ཡིན་ན། འཕགས་རྒྱུད་ན་ཡོད་རེད། མཐོང་ལམ་གྱི་རྒྱུད་ན་ཡོད་རེད། མཐོང་ལམ་གྱི་རྒྱུད་ན་ཡོད་རེད། དེ་རྫས་རྒྱུད་སྔ་མར་སྐྱེ་བའི་ལས་ཡིན་ན། ཡ་འདི་སྐབས་ཀྱི་དེ་རང་དང་རྟེན་འབྲེལ་སུ་ཞིག་ཏུ་གཏོགས་པའི་འཕེན་བྱེད་ལས་མ་བྱུང་ཞིག་ད་ཆ་ཡོད་མ་རེད། ད་ཤོག་དེ་དེ་ཅི་སྔ་མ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 ་ཅི་བའི་ལས་ཡོད་རེད། སྔ་མ་སྔ་མ་གང་ཟིག་སྔ་མ་སྔ་མ་གང་ཟིག་དེ་འདྲ་བའི་ལས་དེ། དེ་ཐོག་མའི་མ་རིག་དེ་ཐོག་མའི་མ་རིག་གི་ངན་རོགས་ཀྱི་དེ་དེ་སྔ་མ་ཅི་ལས་དེ། དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ལས་ཤིག་ཁོ་རང་གི་རྫས་རྒྱུད་སྔ་མ་ཐོག་མའི་ཐོག་མ་ཐོག་མ་ཐོག་མ་དེ། ཡ་དེ་ལ་ཐོག་མ། ཐོག་མ་ག་ཡོད་རེད། འདི་ཅི་མི་ཤེས། འོ་དེ་རེད། ད་ཐོག་མ་མེད་ཀ་འཕེན་བྱེད་ལས་གི་ཡིན་ད། ཡོད་མ་རེད། འདི་ཅི་མི་ཤེས། འོ་དེ་རེད། དགྲ་བཅོམ་པའི་རྒྱུད་ཀྱི། ཡ་མར་སྐྱེ་བ་འཕེན་བྱེད་ལས། དགྲ་བཅོམ་པའི་རྒྱུད་ཀྱི་མར་སྐྱེ་བ་འཕེན་བྱེད་ཀྱི་ལས་ཤིག་ཨོ་ཡ། ཁོ་རང་གི་རྫས་རྒྱུད་སྔ་མར་སྐྱེ་བའི་ལས་ཡིན་ན་མར་སྐྱེ་བ་འཕེན་བྱེད་ལས་མ་བྱུང་ཞིག་ཨ་ཁྱབ་གི་རེད། འོ་ད་ཤོག་འཕེན་བྱེད་ཀྱི་ལས་དེ་རྫས་རྒྱུད་སྔ་མར་སྐྱེ་བའི་ལས་ཙམ། དེ་དང་རྟེན་འབྲེལ་སུ་ཞིག་ཏུ་གཏོགས་པ་ཞིག་དེ་དང་ཆ་གཅིག་ཏུ་གཏོགས་པ་ལ་ཁྱབ། འོ་ཁྱབ་རོ། ཡ་དེ་ལ་ཐོག་མ་ཐོག་མ་ཐོག་མ་ནི་མེད་ཞིག་ཐོ་ལེ་ཐོག་མ་ཐོག་མ་ནི་མེད་ཞིག་དེ་ཡོད་མ་རེད། ཡོད་མ་རེད་བ། ད་ཡིན་སོང་ན་དེ་འདྲའི་དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ཀྱི་ལས་དེ་ཆོས་ཅན། རང་གི་རྒྱུད་རིགས་ལ་གཉེན་པོ་དང་ག་ས་ཡི་རང་གི་རྒྱུད་རིགས་ལ་གཉེན་པོ་མངོན་ཤེས་རྟོགས་ལྡན་དུ་བྱེད་པ་ཡིན་པའི་ཕྱིར། རང་གི་རྒྱུད་རིགས་ལ་མངོན་ཤེས་རྟོགས་ལྡན་རེད། འོ་ངས་རང་གི་རིགས་ཀྱི་སད་པའི་རིགས་ཡོད། འོ་དེའི་རིགས་ཀྱི་སད་པའི་རིགས་དེ། དགྲ་བཅོམ་པའི་རྒྱུད་ལ་མེད་པའི་ཕྱིར། ལྷག་བཅས་ལྷག་མེད་དགྲ་བཅོམ་པའི་རྒྱུད་ལ་ཡོད། འོ་ལྷག་མེད་དགྲ་བཅོམ་པའི་རྒྱུད་ལ་ཡོད་རེད་བ། ཡོད། ཡ་དེ་འདྲའི་གི་རིགས་ཀྱི་སད་པའི་རིགས་ཡིན་ན། ཡ་ལྷག་མེད་དགྲ་བཅོམ་པའི་རྒྱུད་ལ་ཡོད། མ་ཁྱབ། དེའི་རྗེས་ཕྱི་མ། དེའི་རྗེས་ཕྱི་མ་གཅིག་བྱང་སེམས་ཚོགས་ལམ་པའི་རྒྱུད་བྱང་སེམས་ཚོགས་ལམ་པའི་རྒྱུད་ལ་ཡོད་རེད་བ། ཡོད་རེད་བ། འོ་དེ་ལྷག་མེད་དགྲ་བཅོམ་མ་ཐོབ་བར་དུ། ཡ་འདི་ཡོད་གར་སུ་གོ་ཟེར་ན། ཐ་མལ་གྱི་ཕུང་པོ་གི་རིགས་ཀྱི་སད་པའི་རིགས་དེ་ལ། ལྷག་མེད་དགྲ་བཅོམ་མ་ཐོབ་བར་དུ། ཐ་མལ་གྱི་ཕུང་པོ། ཐ་མལ་གྱི་ཕུང་པོ་རིགས་ཀྱི་སད་པའི་རིགས་དེ། འོ་ཡ། ཐ་མལ་གྱི་ཕུང་པོ་ཡིན་ན། རང་གི་རིགས་ཀྱི་སད་པའི་རིགས་དེ། ལྷག་མེད་དགྲ་བཅོམ་མ་ཐོབ་བར་དུ་ཁོ་རྒྱུད་ལ་མེད་པས་ཁྱབ་ཞིག་མ་ཁྱབ། ཤོག་ཐ་མལ་གྱི་ཕུང་པོ་ཡིན་ན་རེད་ད། ངན་འགྲོ་བའི་རྒྱུད་ཀྱི་མཐོང་སྤང་དུ་གྱུར་པའི་ཐ་མལ་གྱི་ཕུང་པོ་ཆོས་ཅན། ངན་འགྲོ་བའི་རྒྱུད་ཀྱི་གང་། ཇི་ཞིག་གི་སྤང་བྱ་གྱུར་པའི་ངན་འགྲོ་བའི་ཕུང་པོ་ཆོས་ཅན། དེ་རེད། ད་ཨོ་དེ་རེད། ད་ངས་ཁ་ཁ་ཡོད་རོ། ཇི་ཞིག་གི་སྤང་བྱ་གྱུར་པའི་རྟེན་འབྲེལ་ཡན་ལག་12། ཇི་ལྟར་ཞིག་གི་ཡན་ལག་དུ་ཞིག་སྤངས་ཤེ་ན། ད་ཡིན་ན། ཐམས་ཅད་ཀྱི་ཕྱོགས་གཅིག་པ་སྟེ། རང་དབང་བ་ནི་མ་ཡིན་ནོ། ཨོ་དེ་རེད་བ། ཨོ་ད་ཤེས་དེ་ཡིན་ཙང་ད་གི་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་། ཡ་ངན་འགྲོ་གི་ལུས་རྟེན་ཆོས་ཅན། ངན་སོང་གི་ལུས་རྟེན། ཡིན་ན་ཡོད། བདེ་འགྲོ་གི་ལུས་རྟེན་ཆོས་ཅན། བདེ་འགྲོ་གི་ལུས་རྟེན། འཁོར་བར་སྐྱེ་བ་སྐྱེ་བའི་བདེ་འགྲོ་གི་ལུས་རྟེན་ཆོས་ཅན། འཁོར་བར་སྐྱེ་བའི་བདེ་འགྲོ་གི་ལུས་རྟེན། ཨོ་ཡ་རང་གི་རིགས་ཀྱི་སད་པའི་རིགས་དེ། ལྷག་མེད་མྱང་འདས་མ་ཐོབ་བར་དུ། བདེ་འགྲོ་བའི་རྒྱུད་ཀྱི། ཨོ། གང་། གང་ཟེར། བདེ་འགྲོ་བའི་རྒྱུད་ཀྱི་མནར་མེད་ཀྱི་ཕུང་པོ་དེ། ཡ་རང་གི་རིགས་ཀྱི་སད་པའི་རིགས་དེ། ལྷག་མེད་མྱང་འདས་མ་ཐོབ་བར་དུ་མེད་པས་ཁྱབ་ཞིག་རྟགས་མ་གྲུབ། རིགས་ངེས་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ཕུང་པོ་ཐ་མལ་གྱི་ཕུང་པོ་ཆོས་ཅན། ཐ་མལ་ཕུང་པོ། དེ་དེ་གི་ས་སྟེང་ལས་ཕུང་པོ་ཆོས་ཅན། འོ་དེ་དེ་གང་ནས་སྤངས། དེ་ག་བྱང་སེམས་སྒོམ་ལམ་གྱི་ནི་སྐབས་སུ་སྤངས། སྒོམ་ལམ། ཨོ། སྒོམ་ལམ་གྱི་སྐབས་སུ་སྤངས། སྤངས་གི་རེད་བ། ཡ་དེ་ཡ་ཡིན་ད། དེ་འདྲ་གི་ཡ་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཐ་མལ་གྱི་ཕུང་པོ་ཆོས་ཅན། བྱང་སེམས་སྦྱོར་ལམ་པའི། འོ་ལ་སྦྱོར་ལམ་པའི་རྒྱུད་ཀྱི་ཐ་མལ་གྱི་ཕུང་པོ་ཆོས་ཅན། ཡ་བྱང་སེམས་ཀྱི་སྒོམ་ལམ་མ་ཐོབ་བར་དུ་ཁོ་རིགས་ཀྱི་སད་པའི་རིགས་མེད། དོ། ཡ་སྒོམ་ལམ་ཐོབ་ནས་ཡ་ཁོ་རིགས་ཀྱི་སད་པའི་རིགས་ཡོད་དེ། ཡོད་དེ། ཁྱོད་སྒོམ་ལམ་གྱི་གནས་སྐབས་སུ་སྤང་བྱ་ཡིན་པའི་སྒོམ་སྤང་ཡིན་པའི། སྒོམ་ལམ་གྱི་གནས་སྐབས་སུ་སྤང་བྱ་ཡིན་ན་སྒོམ་ལམ་པའི་རྒྱུད་ལ་ཁྱོད་ཀྱི་རིགས་ཀྱི་སད་པའི་རིགས་ཡོད་ཆ་ཅིག་སྒོམ་ལམ་གྱི་སྤང་བྱ་ཡིན་ན། ཅིའི་ཕྱིར། མ་ཁྱབ་ན་ཚ། ཚ་ཟེར། ཡ་དེ་ནི་བདེ་འགྲོ་བདེ་འགྲོ་སྐྱེ་བ་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ཆོས་ཅན། ད་དེ་རེད། བདེ་འགྲོ་བ་ལ་བདེ་འགྲོ་བའི་རྒྱུད་ཀྱི་ལུས་རྟེན་ཆོས་ཅན། ཁོ་རིགས་ཀྱི་སད་པའི་རིགས་དེ་སྒོམ་ལམ་པའི་རྒྱུད་ལ་ཡོད་དེ། ད། ཁྱོད་སྤངས་པའི་སྤོང་བ་འགོག་བདེན་སྒོམ་ལམ་པའི་རྒྱུད་ལ་ཡོད་ཅིག་ཆོས་ཅན། ཁྱོད་སྤངས་པའི་སྤོང་བ་འགོག་བདེན་སྒོམ་ལམ་པའི་རྒྱུད་ལ་ཡོད་ཅིག་ཁྱོད་སྤངས་པའི་སྤོང་བ་འགོག་བདེན་རྒྱུད་ལ་སྒོམ་ལམ་པའི་རྒྱུད་ལ་ཡོད་པའི་རྒྱུ་མཚན་དེ། ཡ་ཁྱོད་སྒོམ་ལམ་བར་ཆད་མེད་ལམ་གྱི་དངོས་ཤུགས་ཀྱི་གཞོམ་བྱ་ཡིན་པའི་རྒྱུ་མཚན་མ་ཡིན་ཞིག་མ་རེད། དངོས་འགལ་གྱི་གཞོམ་བྱ་མ་རེད། འོ་དེ་ན་ད་གང་རེད། ད་གང་རེད། ད་ཡོད་དེ། སྒོམ་ལམ་པའི་རྒྱུད་ལ་དེ་སྤངས་པའི་སྤོང་བ་ཡོད་དེ། ཡོད་དེ། དེ་སྤངས་པའི་འགོག་བདེན་ཡོད་ཅིག་ཡོད་དེ། ཡོད་དེ། དེ་སྤངས་པའི་སྒོམ་ལམ་པ་ཡོད་ཅིག་དེ་དགོས་མ་རེད། དེ་ཡ་དེ་ཡིན་ན་སྔ་དྲོ་དེ་འདྲའི་གང་ཟག་དེ་རྒྱུད་ལ། ཁྱོད་ང་ལ་ཡ་ཁྱོད་ཉོན་ཉོན་ཉོན། ཀོ་ཅོ་སོ་ཡིན་ད། ཡ་ཡ་ཡ། ད་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས། ཡ་བདེ་འགྲོ་ལུས་རྟེན། རིགས་ཀྱི་བསམ་པའི་སྒོ་མོ་མ་ཕྱེ་ཕྱིན། བདེ་འགྲོའི་ལུས་རྟེན། ད་ཡིན་ད་ད་ཡིན་ད་ད་ཡིན་ད། ཡ་བདེ་འགྲོའི་ལུས་རྟེན་གྱི་རིགས་ཀྱི་བསམ་པའི་བྱང་སེམས་སྒོམ་ལམ་པ་ཕྱེ་ཕྱིན། ཁྱོད་ཀྱི་རྒྱུད་ར་བདེ་འགྲོའི་ལུས་རྟེན་མེད་ཕྱིན། བདེ་འགྲོའི་ཐ་མ་ཡི་ཕུང་པོ་རེད། ཡ་ཉོན་སྐད་ཆ་མེད། བདེ་འགྲོའི་ལུས་རྟེན། བདེ་འགྲོའི་ལུས་རྟེན་ཡོད་ར། བདེ་འགྲོའི་ལུས་རྟེན་ན་ཕུང་པོ་ཐ་མ་ཡི་ཕུང་པོ་ཡིན་པའི་ཆ་ཡ། ད་བདེ་འགྲོའི་ལུས་རྟེན་ཡོད་ར་བ། བདེ་འགྲོའི་ལུས་རྟེན་ཡོད་ར་བ། འོ་ཡ་ད་བདེ་འགྲོའི་ཐ་མའི་ཕུང་པོ་ཟེར། ཨོ་ཡ་དེ་མོ་ཡ་བདེ་འགྲོའི་ཐ་མའི་ཕུང་པོ་སྤངས་པའི། ཨོ་ཡ། ཡ་གར་སོར་གོ་རིགས་ཀྱི་བསམ་པའི། རིགས་ཀྱི་བསམ་པའི་ཡིན་ད། ཨོ་ཡ། འོ་དེ་འདྲའི་རིགས་ཀྱི་བསམ་པའི། ད་ཅི་ད་ཚ་རེད་མི་འདུག་མ་ཡོད་ཡོད་ད། ཡོད་ལེ་ཡོད་ད། འོ་ཅོ་ས་རེད་ད། ད་ཅི་ད་ག་རེད་ད། ཁྱོད་རང་དངོས་གནས་ཡིན་ན་ངའི་སེམས་ཆུང་ཡིན་བཏང་དགོས་རེད་ཁྱོད། ད་ཅི་སེམས་ཆུང་ཡིན་མི་དགོས་ཁོ་ཅོ་མི་ཤེས། ད་མི་ན་ཁྱོད་དེ་འགྲོ་འདི་གའི་རིགས་ཡོད་སོང་ན། ཟེར་གི་ཡིན་ན་ད་ལོ་ལེ་ལོ་ལེ་ལེ་ཡོད་ཁོ་ཅོ། ན་ཁྱོད་ལོ་ལེ་ཡིན། ཡ་རིགས་སོང་ན་ཅུ་མང་ཁང་ལ་ཅག་ཡ་ཡ་ཡ། དེ་མོ་ཅོ་ཅག་གི་རེད། ཁྱོད་མང་ཁང་ན་ཅི་མི་ཅི་ཐེ་ཚོམ་ཡོད་མ་རེད། ཡ་ཁྱོད་རོགས་པ་འདི་ལས་སོང་ས་ཡིན་ཀྱང་། ང་རོགས་པ་འདི་མོ་དགོས། ཡ་ཡིན་ད་དེ་དེ་དེ། ད་དེ་ནས་བྱང་སེམས་སྒོམ་ལམ་པའི་རྒྱུད་ལ། ད་ལྟ་ཁྱོད་རང་གི་སྦྱོར་ལམ་པའི་རྒྱུད་ཀྱི། བདེ་འགྲོ་ཐ་མའི་ལུས་རྟེན་འདི་རེད། ད་དཔེར་ན་བྱང་སེམས་ས་བརྒྱད་པ་ཡིན་ན། བྱང་སེམས་ས་བརྒྱད་པ་ཡིན་ན་ར། ངས་ངེས་ཀྱི་ལབ་སོང་ང་། ངས་ངེས་ལབ་སོང་ང་། བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི། བདེ་འགྲོ་གི་ཐ་མའི་ལུས་རྟེན་ཆོས་ཅན་དེ་རེད། ཐ་མ་ཡི་ཟག་བཅས་ཉེར་ལེན་གྱི་ཕུང་པོ། འོ་དེ་ཡིན་ན་ད་བྱང་སེམས་སྦྱོར་ལམ་པའི་རྒྱུད་ལ། བདེ་འགྲོའི་ལུས་རྟེན་ཐ་མའི་ལུས་རྟེན་ཅིག་དང་། ཐ་མའི་ཡང་མ་ཡིན་པའི་ལུས་རྟེན་གཉིས་ཨེ་ཡོད། དེ་ཡོད་མ་རེད། ཡོད་མ་རེད་བ། ད་ཡིན་ན་ད་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན་ཆོས་ཅན། ཡིན་ན་འགྲིག་གི་རེད་བ། ད་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན་ཆོས་ཅན། རང་གི་རིགས་ཀྱི་ས་པའི་རིགས་དེ་སྒོམ་ལམ་པའི་རྒྱུད་ལ་ཡོད་ཤིག་ད་ཡོད་དགོས་ནོ་ཡོད་མ་རེད། མེད་ན་ཚ་ཤིག་རེད། ད་བྱང་སེམས་སྦྱོར་ང་ཚོ་ཚ་ན་ཆུ་ཚ་རེད། ཚ་ཡིན་ཆུ། དེ་ན་ཁྱེད་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དེ་རིགས་ཀྱི་ས་པའི་རིགས་སྒོམ་ལམ་པའི་རྒྱུད་ལ། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་སྦྱོར་ལམ་པའི་གཟུགས། སྦྱོར་ལམ་དང་འོ་དེ། འོ་དེ་རེད། སྦྱོར་ལམ་པའི་རྒྱུད་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་མ་ཡིན་པའི། ཡ། སྦྱོར་ལམ་པའི་ཕུང་པོ་ཞིག་མེད་པའི་ཕྱིར། ཡོད་ད་ཡོད་དེ་དེ་གི་སྦྱོར་ལམ་ཆོས་ཅན། གང་། སྦྱོར་ལམ། ད་དེ། ཁྱེད་ཚོ་གོ། ད་དེ་ནི་བྱང་སེམས་སྦྱོར་ལམ་པའི་ལུས་རྟེན་ཡིན་ན། བྱང་སེམས་སྦྱོར་ལམ་པའི་ལུས་རྟེན་ཡིན་ན། ཕུང་པོ་ཞིག་དགོས་ད་ཆུ་ཕུང་པོ། ཕུང་པོ་ཡིན་ན། བྱང་སེམས་སྦྱོར་ལམ་པའི་ལུས་རྟེན་ཡིན་ན། ལུས་རྟེན་ཡིན་ན། ཨོ་ཧོ། ཁོ་རང་གི་རིགས་ཀྱི་ས་པའི་རིགས་དེ། ཉོན། བྱང་སེམས་སྦྱོར་ལམ་པའི་རིགས་འོ་ལ་ད་གི་ལུས་རྟེན་ཡིན་ན། ཁོ་རང་གི་རིགས་ཀྱི་ས་པའི་རིགས་དེ། བྱང་སེམས་སྒོམ་ལམ་པའི་རྒྱུད་ལ་ཡོད་པའི་ཁྱབ་ཤིག་མ་ཁྱབ། ཤོག་དགྲ་བཅོམ་རྟོགས་པ་སྔོན་སོང་གི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན། གང་། དགྲ་བཅོམ་རྟོགས་པ་སྔོན་སོང་གི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན། འོ་ལུས་རྟེན་དེ་ཆོས་ཅན། ཨོ་ཡ། ཡ་ཁོ་རིགས་ཀྱི་ས་པའི་རིགས་དེ། སངས་རྒྱས་ཡང་མ་གཏོགས་ཐོབ་ཨོ་ཡ་ད་དེ་རེད་ད་ཁོ། དེ་སྡིག་ལྡན་ཕྲ་མོ་རེད་བ། ད་དེ་ཉོན་ཉོན་ཉོན་སྐད་ཆ་མེད་སྐད་ཆ་མེད། ཨོ་དེ་རེད། ད་དེ་རེད། སྐད་ཆ་མེད་ན་ང་སྐད་ཆ་ཡོད་དེ་སྐད་ཆ་ང་ཡོད། སོང་ནོ་ལ་ཉན་ཐོས་དགྲ་བཅོམ་པའི་རྟོགས་པ་ཉོན་འདུག་འདུག་འདུག་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་སོང་གི་བྱང་སེམས། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དེ། ཨོ་དེ་རིགས་ཀྱི་ས་པའི་རིགས་དེ། སངས་རྒྱས་པོ་ཀ་མ། ཨོ་སངས་རྒྱས་ཀྱི་རྒྱུད་ལ་མ་གཏོགས་ཡོད་མ་རེད། ཡོད་མ་རེད། སྡིག་ལྡན་ཕྲ་མོ་ཡིན་པས། ཡ་ངོ་ཉིད་ནས་ཐོག་མིན་དུ་རིགས་ངེས་པའི། ཨོ་ཡ། ཡ་གར་སོར་གོ་རེ་ཟེར་ན་རིགས་ངེས། ཡ་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན་དེ། དེ་ལ་ཆ་ཡོད་མ་རེད། ཡ་ཉོན་ཉོན་ཉོན་དེ། དེ་ལ་ཡོད་མ་ཆ། དེ་ལུས་རྟེན་ནི་ཉོན། ཡ་དེ་ནི་ལུས་རྟེན་དེ་ལ། ཡ་ཁོ་རིགས་ཀྱི་ས་པའི་རིགས་དེ་སྒོམ་ལམ་པའི་རྒྱུད་ལ་ཡོད་མ་ཆོག་མ་ཁྱབ། མ་ཁྱབ་ན་ཚ། ཡ། ཚ་རེད། ཚ་ག་རེ་ཡིན་ན་ཟག་བཅས་ཉེར་ལེན་ཕུང་པོ་ལ་ཡིན་པ་མ་ཆོག་འོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལུས་རྟེན་ལུས་རྟེན། ལུས་རྟེན་ན་ཟག་བཅས་ཉེར་ལེན་ཕུང་པོ་ཡིན་པས་མ་ཁྱབ། འོ་དེ་ཅི་ཅི་ཡ་ད་ཤོག་བདག་གཞན། རིགས་ངེས་རིགས་ངེས་ཡིན་ད། རིགས་ངེས་ཅི་ཞིག་ཅི། འོ་ཡ། བདག་གཞན་རྟེན་ཅན་གྱི་བྱང་སེམས་སྦྱོར་རིགས་ངེས། རིགས་ངེས་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན་ཅི་ཅི། འོ་ཡ་དེ་དེ་འདྲ་བའི་ལུས་རྟེན་བྱས་ཤིག་ཁོ་རང་གི་རིགས་ཀྱི་ས་པའི་རིགས་མེད་པའི་ཕྱིར། རྟགས་མ་གྲུབ། ཡོད་དེ། ཁྱོད་སྤོང་བའི་སྤོང་བ་འགོག་དེ་ཡོད། འོ་ཁྱོད་སྤོང་བའི་སྤོང་བ་ཡོད་ཁྱོད་སྤོང་བྱ་རེད། ཡིན་ད་ཡ། ཟག་བཅས་རེད། ཡིན་ད་ཡ། འོ་དེ་རེད་ད་ཉོན་འདུག་ཀུན་སྤྱོད་སུ་ལས་ལ། ཟག་བཅས་ཡིན་པ་དང་སྤོང་བྱ་ཡིན། ལས་སླ་བོ་མ་ཡིན་པར་ཐལ་ཨ་ཡང་འདས་པ་ཡིན་པས་ཆགས་ཡིན། ཟེར་དེ་ཡིན་ད། འོ་ད་ལྟ་རེད་ཁོ་ཐག་ལ། ལས་སླ་བོ་ཡིན་ཏེ་ཟེར་ན། ད་ཕྱི་ནང་གཉིས་ཀ་ན་ཚིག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 ་ཡ་ཡ་ཡ་ད་ཡིན་ད། ཡ་དེ་ནས་བྱང་སེམས་སྦྱོར་ལམ་པའི་དང་པོ་ཉིད་ནས་ཐེག་ཆེན་དུ་རིགས་ངེས། ཡོད་ལོ་ལེན་ད། དང་པོ་ཉིད་ནས་ཐེག་ཆེན་དུ་རིགས་ངེས་པའི། ད་མ་དག་པའི་རྟེན་ཅན་གྱི། མ་དག་པའི་རྟེན་ཅན། ཨོ་ཡ་ད་ད་ཡིན་ད་ཁྱོད་དག་ཞིང་རྟེན་ཅན་ད། དག་ཞིང་རྟེན་ཅན་ཡ་ཁྱད་པར་ཤེས་དགོས་རེད་བ། ཨོ་ཡ་ད་ཁྱོད་དེ། ད་ངས་ཁྱད་པར་ཁྱད་པར་ལོ་ལོ་ཡིན་ད། ཡ་ཁྱོད་སྦྱོར་ལམ་པ་ཡིན་ན་ཆ། ཨོ་ཡ་མེ་མེ་མེ་ད་ངས་ཁྱོད་ལབ་སོང་བ། ད་ར་རྟགས་གསལ་བཏང་ཡོང་ན་ད་ཆེ་ཤོས་ཆེ་ཤོས་ཉོ་ཡ་ཉོན་ད་ཉོན། མ་དག་པའི་རྟེན་ཅན་ལ་ཆ། ད་ཀྱང་ཁྱབ་ཟེར་དེ་རེད་བ། ཨོ་ཡ། ད་ཡིན་ཙང་མ་དག་པའི་རྟེན་ཅན་གྱི། ཨོ་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་ཡིན་ན། བྱང་སེམས་སྦྱོར་ལམ་པའི་ལུས་རྟེན་ཡིན་ན། ཨོ་ཁྱོད་སྤོང་བའི་སྤོང་བ་རྟེན་ཅན། ཨོ་ཁྱོད་རང་གི་རིགས་ཀྱི་ས་པའི་རིགས་དེ། སྒོམ་ལམ་པའི་རྒྱུད་ན་ཡོད། ཡ་ཁོ་རང་གི་རིགས་ཀྱི་ས་པའི་རིགས་དེ། ཡ་སྒོམ་ལམ་པའི་རྒྱུད་ལ་ཐོབ་པ་དང་། ཁོ་རང་གི་རྒྱུའི་རིགས། ཡ་སྤོང་བ་དེ་ཉིད་མ་ཡིན་པའི་ཕྱིར། དེ་ཡིན་དགོས་དོན་ཡོད་མ་རེད། ཡོད་མ་ཡིན་ན། ཁོ་རང་གི་རིགས་ཀྱི་ས་པའི་རིགས། སྔོན་དུ་ཐོབ། ཡ་རྒྱུའི་རིགས་དེ། རྗེས་སུ་གཉེན་པོ་སྟོབས་ལྡན་གྱིས་བཅོམ་དགོས་པ་ཡོད་ཚུལ། ཨོ་དེ་ནི་ཡོད་ཆོག་དེ་ནི་ཡོད་ཆོག་གི་རེད། གང་འདྲ་འདྲ་ཡིན་པའི་ཕྱིར་བྱ། ད་ག་མ་རེད། ཨོ་ཡ། འབྲས་བུ་བཅོམ་ཚར་ནས་རྒྱུ་ཅིག་ལ་བཅོམ་དགོས་རེད་ད། དེ་འདྲ་ཡོད་རེད་བ། དེ་འདྲ་ཡོད་ད་མ་གྲུབ་ཅོ་རེད། ཡོད་རེད་བ། ཡིན་ད་ཡ། ཡ། ད་ཁྱོད་ཉོན། དེ་རེད་ལ། བྱང་སེམས་ས་བརྒྱད་པ་ཡིན་ན། སྐད་ཆ་མེད། ཕུང་པོ་སྡེ་སྣོད་ཁ་ཅན་གྱིས་ཁྱབ་རེད། ཕུང་པོ་སྡེ་སྣོད་ཁ་ཅན་གྱིས་ཁྱབ་རེད། དེ་སྐད་ཆ་མེད། ཟག་བཅས་ཉེར་ལེན་གྱི་ཕུང་པོ་སྤངས་པས་ཁྱབ་རེད། མ་ང་ཚོས་བཤད་དགོས། བདག་འཛིན་སྤངས་པས་ཁྱབ་ཡོད་མ་རེད་བ། གང་། བདག་འཛིན་སྤངས་པས་ཁྱབ་ ཡོད་མ་རེད། ཁྱབ་མེད་དུས། ངས་ལབ་སོང་། ད་ངས་ལབ་ད། ད་དེ་ཐོག་མེད་མ་རིག་པ་སྤངས་པས་ཁྱབ་མེད་ག། དེ་འདྲའི་གི་ཟག་བཅས་ཉེར་ལེན་ ཕུང་པོ་སྤངས་ན་ཁྱོད་ཀྱི་ཕུང་བྱེད་དུ་ཅི་རེད། ཡ་མ་དག་པའི་རྟེན་ཅན། མ་དག་པའི་རྟེན་ཅན་གྱི། ཡ་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་རྟེན་དེ་ཆོས་ཅན། ཡ་རང་གི་རིགས་རྒྱུན་ཟད་པའི་རིགས་དེ་ཐོབ་པ་དང་དུས་མཉམ་དུ། ཡ་བྱང་སེམས་ས་བརྒྱད་པ་ཐོབ་མི་དགོས་ཕྱིར། འོ་དེ་ཆགས་ཡོད་མ་རེད། འོ་ད་གང་ནས་ཐོབ་གི་རེད། ཡོད་ན་རེད། ཡོད་ནི་དེ་ཡོད་རེད། གང་ནས་ཐོབ་གི་རེད། ཕུང་པོ་དེ་རགས་པ་ས་བཅུ་པ་ནས་བཅོམ་པའི་སྐབས་རྟེན་འབྲེལ་བྱང་སེམས་ཡོད་ཆོག། ཡ་དེ་གང་ད་དེ་བཅོམ་པ་ལ་ཆི་ཟིག་དགོས། བཅོམ་པ་ལ་ཆི་ཟིག་དགོས། འོ་བཅོམ་པ་ལ་ད་འགའ་ཞིག་གིས་དེ་བཅོམ་ཐུབ་གི་རེད་ཡ། ཐོབ་ས་རེད། འོ་དེ་འགའ་ཞིག་ལ་ཡ་ས་དྲུག་པ་ནས་བཅོམ་འགྲོ་རེད། འགའ་ཞིག་ལ་ས་དང་པོ་ནས་བཅོམ་འགྲོ་བ་ཡོད་ཕྱིར། ས་དང་པོ་ནས་བཅོམ་འགྲོ་བ་ཡོད་མ་རེད། ཆི་ག་མེད། ས་དང་པོ་ནས་ཕུང་པོ་དེ་རགས་པ་བཅོམ་སོང་ཟེར་གྱི་ཅི་དང་། ཟེར་གྱི་ནི་ཅི་དང་ཡོད་མ། རྒད་པོ་རྒན་མོ་རེད། མི་ཤེས་གི་དེ་རེད། ད་དུ་དུ། རྒད་པོ་རྒན་མོ་ཚོ་ཁ་ཉན་ནོ་ཆོ་རེད་ད། ད་ཆི་དང་མ་དང་འདི་ཁ་ལ་ཡིན་ཁྱེད་ཙམ་པ་གི་འདི་ང་ཉན་ཏོ་བ་སྐྱེ་སོང་ཟེར། ཡ་ཅུང་རྒད་པོ་རྒན་མོ་ཚོ། ཡ། ད་ཅི་ལོ་ལོན་ལན་རྒྱབ་ད་རེད་བ། ལོ་ལོན་ལན་རྒྱབ། ད་ཁྱོད་དེ་གང་འདྲ་འདྲ་ཆགས་ད་རེད། གང་འདྲ་འདྲ་ཡིན་ནོ་བ། དཔེ་བཞག་ན་རེད་བ། དེ་ནི་བྱང་སེམས་སྦྱོར་ལམ་པའི། བྱང་སེམས་སྦྱོར་ལམ་པའི། ཡ་དེ་འདྲ་གི་བྱང་སེམས་སྦྱོར་ལམ་པའི། འདོད་པའི་རྟེན་ཅན་གྱི་ཟེར་ན་རེད་བ། ཡ་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དེ། རང་གི་རིགས་རྒྱུན་ཟད་པའི་རིགས་ཞིག་འོང་ནས་སྐབས་སུ། ཡ་ས་དང་པོ་ནས་ཐོབ་པ་མེད་ལ། ཨོ་ཡ། ཡ་ས་དྲུག་པ་ནས་ངེས་པར་དུ་ཐོབ་དགོས་པའི་ཁྱད་པར་མེད་ཕྱིར། ས་དྲུག་པ་ནས་ངེས་པར་དུ་ཐོབ་དགོས་ཀྱི་མ་རེད། ཐོབ་པ་ཡོད་ཆོག་པ་རེད། ངེས་པར་དུ་ཐོབ་དགོས། ངེས་པར་དུ་ས་བརྒྱད་པ་ནས་ཐོབ་པས་ཁྱབ། ཁྱབ་སྟེ། ཁྱབ་སྟེ་ཕུང་པོ་དེ་རགས་པ་བཅོམ་པས་ཁྱབ་པའི། ཨོ་ཕུང་པོ་དེ་རགས་པ་བཅོམ་པ་དང་། ཨོ་ཡ། ཡ་ཕུང་པོ་དེ་རགས་པ་མ་བཅོམ་བར་དུ། ཡ་དེའི་ཕུང་པོ་དེ་རིགས་རྒྱུན་ཟད་པའི་རིགས་མ་ཐོབ་པས་ཁྱབ་ཕྱིར། ཨོ་དེ་ཁྱབ། ཁྱབ་རེད་བ། ཚ་ད་ཡིན་ན། ཚ་ཁྱབ་ས། ཡ་ས་དྲུག་པ་ནས་ཕུང་པོ་དེ་རགས་པ་བཅོམ་པ་ཞིག་ཡོད། ད་བཅོམ་སྟེ། རྣལ་འབྱོར་བ་རྟོགས་པ་མཐོ་བའི་དབང་གིས་ཕུང་པོ་དེ་རགས་པ་ས་དྲུག་པ་ནས་བཅོམ་སྟེ། དེ་རེད་ཡ། ཨོ་དེ་རེད་བ། བྱང་ཆུབ་སེམས་དཔའ་ཡག་ཤོས་དེ་རེད། བྱང་ཆུབ་སེམས་དཔའ་ལ་ཡག་སོགས་ཁྱད་པར་ཆེན་པོ་བྱེད་ཐུབ་ཀྱི་མ་རེད། ཨོ་དེ་ཁྱབ་རེད་བ། ཁྱོད་ད། ཁྱོད་ད་ང་། འགའ་ཞིག་གིས་ས་བརྒྱད་པ་མ་ཐོབ་བར་དུ་ཕུང་པོ་དེ་རགས་པ་བཅོམ་མི་ཐུབ་ལ། འགའ་ཞིག་གིས་ས་དྲུག་པ་ནས་ཕུང་པོ་དེ་རགས་པ་བཅོམ་ཐུབ་པ་དེ། བྱང་ཆུབ་སེམས་དཔའ་དེ་ལ་ཡག་སོགས་ཤོར་བ་ཡིན་པའི་ཕྱིར། རྟགས་མ་གྲུབ། ཅི་ཟེར་ཁྱབ་རེད། ལམ་གྱི་དགོངས་པ་མྱུར་གྱི་ཁྱད་པར། དེ་ལྟར་ཡང་དེ་མྱུར་བའི་རྟེན་བཟང་ངན་ཁྱད་པར་རེད། མ་རེད། ད་ཅི་ཟིག་ཁྱབ། ཡིན་གཅིག་མིན་གཅིག་བཟང་ངན་ཆ་ན་ཡག་སོགས་ཤོར། དེ་ལས་ད་བཟང་ངན་གྱི་ཁྱད་པར་མིན་ན། ད་གཉིས་ཀ་ཡོད་མེད་ཀྱི་ཁྱད་པར་ཡིན་པས། ད་དེ་ད་ཅི་དེ་ལ་ད་དེ་ལ་ཡ་ལབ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 ་དེ་ལ། ད་མ་རུང་མ་རུང་། ཁྱོད་དོ་ཡ་མ་རུང་གོ་མ་ཁོ་མ་རུང་གོ་ཁོ་ཅི་ང་ཁོ་ཚིག་སྐྱོ་གོ་ན། ཁོ་གི་རྒྱབ་ན་ཚིག་ཉན་ཁ་བར་ང་ཁོ་གི་རྒྱབ་ན། ངས་ཟེར་རྒྱུ་ཆོག་ཅིང་། ཆུ་རྒྱ་གཉིས་ཀ་ ད་ཡིན་ད་ད་ཁོ་ཅི་ཟེར་ངས་ལོ་ལེ་ལོ་ལེ། མ་ང་དེ་དོགས་པ་ཡོད། དེ་ཚོ་དོགས་པ་ཆུ་དོགས་པ་དེ་ག་ཅི་ད་དོགས་པ་ཟེར་མི་ད་ད་ཚོ་ཆུ་དོགས་པ་ཅི་ལབ་སོང་ང་། ཉོ་ཉོ་ཉོ་དེ་རིང་པ་གི་དེ་ག་མོ་ཁོ་རེ་གི་དོགས་པ་ལབ་སོང་ང་། ཐ་མའི་ཕུང་པོ་དེ་ཟེར་བ། དཔེ་བཞག་ན་རྣམ་འགྲེལ་རྩ་བ་ལས་དེ་ནི་གཏན་དུ་བ་མིན་ཏེ། རྒྱུ་ལ་སྲེག་སོགས་སྲིད་ཕྱིར་རོ་ཞེས་པའི་སྐབས་སུ་ཐ་མའི་ཕུང་པོ་ཆོས་ཅན། ཡ། རང་གི་རིགས་རྒྱུན་ཟད་པའི་རིགས། རྒྱུན་བཀག་ཏུ་མི་རུང་བའི་གཏན་དུ་བ་མ་ཡིན་ཏེ། རང་གི་རྒྱུའི་རིགས་ལ་གཉེན་པོ་གནོད་བྱེད་སྟོབས་ལྡན་དང་མཐུན་རྐྱེན་མ་ཚང་བ་སྲིད་པའི་ཕྱིར་ཟེར། ཨོ་དེ་རེད་དེ་རེད། ཨོ་དེའི་སྐབས་ཀྱི་ཐ་མའི་ཕུང་པོ་ཟེར་བ་དེ་ལ། ཟག་བཅས་ཉེར་ལེན་ཕུང་པོ་བཞག་ཨོ་ཟག་བཅས་ཉེར་ལེན་གྱི་ཕུང་པོ་བཞག་དགོས་རེད་བ། ཐ་མ་རིགས་རྒྱུད་ཀྱི་ཕུང་པོ་ཟེར་དགོས་མ་རེད། ཟག་བཅས་ཉེར་ལེན་ཕུང་པོ། རང་གི་རྒྱུའི་རིགས་ལ་ཞེས་པའི་རྒྱུའི་རིགས་དེ། ལས་ཉོན་གཉིས་ལ་བཞག་དགོས་པ་ཡིན་པའི་ཕྱིར། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་དེ། འཕེན་བྱེད་ལས་ཀྱི་འཕངས་འབྲས་ལ་ཟེར་དགོས་རེད། ཨོ་དེ་རེད། རེད། ཡ་དེ་རེད། འཕེན་བྱེད་ལས་ཀྱི་འཕངས་འབྲས་ཡིན་ན། རང་གི་རྒྱུའི་རིགས་ལ་ཞེས་པའི་རྒྱུ་དེ་ལ། ཡ་ལས་དང་ཉོན་མོངས་པ་གཉིས་བཞག་དགོས་པ་ཡིན་པའི་ཕྱིར། ད་གཙོ་བོ་ཉོན་མོངས་བཞག་གི་ཐོག་མེད་མ་རིག་པ་བཞག་ལས་དང་ཉོན་མོངས་པ་བཞག་བཞག་དེ་བཞག་བཞག་གི་རེད་བ། བཞག་འོ་ལས་དང་ཉོན་མོངས་པ་ལ། དེའི་ནང་གི་ནང་ནས་ཉོན་མོངས་དེའི་ནང་ནས་མ་རིག་པ། སྐད་ཆ་མེད། སྐད་ཆ་མེད་ཟེར་གྱི་སྐད་ཆ་ཡོད་རེད། དཔེ་ཆ་ནང་སྐད་ཆ་འདུག་ལས་དང་ཉོན་མོངས་པ་གཉིས་ལ། དེ་རང་ད་ཡ་གཉེན་པོ་གནོད་བྱེད་སྟོབས་ལྡན་ཡོད་པ་ཡིན་ཙང་། ཡ་དེ་འདྲའི་གི་ཕུང་པོ་དེ་ལ། ཨོ་འཕངས་འབྲས་རྣམ་སྨིན་གྱི་ཕུང་པོ་དེ་ལ། ཡ་ཉོན་འཕངས་འབྲས་དེ་ལ། ཡ་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པའི་ཕྱིར་ཟེར་གྱི་ཡིན་པའི་ཕྱིར། ཨོ་དེ་རེད། ད་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པ་སྒྲུབ་པ་དེའི་ཚེ་ན། ཡ་ཐར་པ་སྒྲུབ་པའི་ཕྱིར། ཐར་པ་སྒྲུབ་ཀྱི་ཡོད་རེད། ཨོ་ཡིན་ན། རང་གི་རིགས་རྒྱུན་ཟད་པའི་རིགས་ཐོབ་པ་དང་། ཡ་ཐར་པ་ཐོབ་པ་དེ་གཉིས་ཡིན་པའི་ཕྱིར། རྟགས་མ་གྲུབ། ད་མིན་ན། ཡ་རང་གི་རིགས་རྒྱུན་ཟད་པའི་རིགས་སྒྲུབ་པའི། ཡ་ཐར་པ་སྒྲུབ་པར་འགྲོ་བའི་རྒྱུ་མེད་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ་མདོ་ཟེར་ལ་ཟིག་དང་ཡ། རྟགས་མ་གྲུབ། ཡ་ད་ཅི། རྟགས་མ་གྲུབ། ད་རིགས་རྒྱུན་ཟད་པའི་རིགས་སྒྲུབ་པའི་འོང་ནི་སྐབས་སུ། ཡ་ཐར་པ་སྒྲུབ་པ་ལ་སྒྲུབ་བྱེད་ལ་འགྲོ་སྲིད་མེད་ཕྱིར། རྟགས་མ་གྲུབ། ཁོ། དེ་ཐལ་བ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡིན། དེ་ཐལ་བ་སྒྲུབ་བྱེད་ཀྱི་རིགས་པ་རང་དང་འགྲོ་དེ་ཟིན་ཡ། ཁྱོད་དེ་མ་གཏོགས་བཤད་ ཡ་ཉོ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 ། རང་གི་རིགས་ཀྱི་བསམ་པའི་རིགས་ཀྱི་གོ་ཆོད་སོ་རེད་ད། ཁྱོད་བཤད་ཀྱི་ཡོད་མ་འདུག་འདུག་འདུག་ལོ་ལོ། བཤད་ཀྱི་མེད་རྟགས་མ། བཤད་ལོ་བཤད་ཀྱི་ཡོད་མ། ངས་ཧ་གོ་གི་རེད། ཡ་རང་གི་རིགས་ཀྱི་བསམ་པའི་རིགས། ཁྱོད་ཧ་གོ་གི་ཧ་གོ་ན་བཤད་ཀྱི་མེད་ཆ། ཐ་མའི་ཕུང་པོ་དེ། ཡ་རིགས་ཀྱི་བསམ་པའི་རིགས་དེ་ཐལ་བ་མ་ཡིན་པར་ཐལ། རིགས་ཀྱི་བསམ་པའི་རིགས་དེ་ཐལ་བ་མ་ཡིན་པར་ཐལ། འདོད། རིགས་ཀྱི་བསམ་པའི་རིགས་དེ་ཆི་ཟིག་ཆི་ཟིག་འགོག་བདེན། འགོག་བདེན་ཡིན་ན་ཐལ་བ་མ་ཡིན་པའི། ཅིའི་ཕྱིར། ད་དེ་ན་ཐལ་བ་མ་ཡིན་ཏེ་ཡ་ད། ཐལ་བ་མ་ཡིན་ཏེ་འགོག་བདེན་ཡིན་པའི་ཕྱིར། ཐལ་བ་མ་ཡིན་པར་ཐལ། ཁྱོད་ཀྱི་ལས་བརྩམས་པའི་གང་ཟག་ན་དགྲ་བཅོམ་པ་ཡིན་པས་མ་ཁྱབ། ཐར་ཐོབ་པས་མ་ཁྱབ་རེད། འོ་དེ་རེད། ད་དེ་འདྲའི་གི་རིགས་ཀྱི་བསམ་པའི་རིགས་དེ། ཡ་དེ་དཔེ་བཞག་ན་སོ་སོ་སྐྱེ་བོ་ཐ་མལ་པ་ལྟ་བུ་ཞིག་ལ་དཔེ་བཞག་ན་རེད་བ། ད་ཉན་ཐོས་ཀྱི་རིགས་ངེས་པའི་སོ་སོ་སྐྱེ་བོ་ཐ་མལ་པ་དེ་ལ། ཨོ་ཡ། ཡ་རང་གི་འོ་ལས་ཐ་མལ་པའི་ཕུང་པོ་དེ། རིགས་ཀྱི་བསམ་པའི་རིགས་ཐོབ་པ་དང་ཐར་བ་ཐོབ་པས་མ་ཁྱབ། སོ་སོའི་སྐྱེ་བོ་ཐ་མལ་པ་ཉན་ཐོས་རིགས་ཅན་གྱི། ཨོ་ཡ། ཆ་ཡོད་མ་རེད། ཆོག་མཐོང་སྤང་དུ་གྱུར་པའི་མཐོང་སྤང་དུ་གྱུར་པའི། ངན་འགྲོའི་ཕུང་པོ་རྒྱུད་ལ་ལྡན་པའི་ངན་འགྲོ་བ་དེ་ཆི། འོ་དེ་རེད། ཡ་ཐ་མལ་པའི་ཕུང་པོ་གང་རུང་བ་ཞིག་གི་རིགས་ཀྱི་བསམ་པའི་རིགས་ཐོབ་ན། དེ་ནི་ཉན་ཐོས་རིགས་ཅན། ཐ་མལ་པའི་ཕུང་པོ་གང་རུང་བ་ཞིག་གི་རིགས་ཀྱི་བསམ་པའི་རིགས་ཐོབ་ན་ཐ་མལ་པའི་ཕུང་པོ་རིགས་ཀྱི་བསམ་པའི་རིགས་ཐོབ་པས། ཅིའི་ཕྱིར་རང་རྒྱུད་ཀྱི་ཅི་ལ་སོང་། ཁྱོད་རང་རྒྱུད་ཅི་ལ་སོང་། རང་རྒྱུད་ཅི་ལ་སོང་། ང་འགྲོ་གི། ཡ་རྣམ་སྨིན་གྱི་ཕུང་པོ་གི་རིགས་ཀྱི་བསམ་པའི་རིགས་ཐོབ་ན། ཐ་མལ་པའི་ཕུང་པོ་གི་རིགས་ཀྱི་བསམ་པའི་རིགས་ཐོབ་པས་མ་ཁྱབ་ཤིག་ད་ཆ་ག་ཡོད། མ་ཁྱབ་ན། ཡ་རང་རྒྱུད་ཀྱི་ཅི་ལ་ཡིན་པ། ཉན་ཐོས་ཉོ་སྐད་ཆ་མེད། ད་ཁྱོད་དེ་ག་འདི་ན་ཉན་ཐོས་དེ་རིགས་ངེས་པའི་སོ་སོ་སྐྱེ་བོ་ཐ་མལ་པ། ཁྱོད་སྐྱག་ལ་ཤོ་ཤོ། ཉན་ཐོས་དེ་རིགས་ངེས་པའི། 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 ད་འདི་ན་ཅུང་གུར་གུར་ད་འདི་ན་རེ་བ། སྐྱག་ལ་དེ་འདྲ་བྱེད་དོ། དང་པོ་རང་རྒྱུད་ཅི་ལ་ཡང་ཐ་མལ་པའི་ཕུང་པོ་རང་རྟོགས་པ་ཐོབ་ལོ། ངས་ད་འདི་ལབ་སོང་བ། ད་འདི་འདྲ་ལབ་དགོས་འདུག་བ་ཆུ། དེ་འདྲའི་གང་ཟག་དེ་ཆོས་ཅན་ཟེར་དགོས། ག་རེ་ཟེར། སོ་སོ་སྐྱེ་བོ་ཐ་མལ་པ་ཉན་ཐོས་ཀྱི་རིགས་ཅན་རིགས་ངེས་པའི། གང་ཟག་གང་ཞིག་ཉན་ཐོས་དེ་ཆོས་ཅན། རང་གི་ཐ་མལ་གྱི་ཕུང་པོ་དེ། རང་གི་ཐ་མལ་རིགས་ཀྱི་བསམ་པའི་རིགས་ཐོབ་ན། རང་གི་ལ་སོང་ང་། ཨ་ཡ་དེ་རེད། རང་གི་ཐ་མལ་གྱི་ཕུང་པོ་དེ་རིགས་ཀྱི་བསམ་པའི་རིགས་ཐོབ་ན་རང་ཉིད་ལ་ཐར་བ་ཐོབ་པས་མ་ཁྱབ། ཨོ་དེ་ཆ་ཡོད་མ་རེད། ཉན་ཐོས་རིགས་ཅན་གང་ཞིག་རེད་བ། ཨོ་ཤི། ཆ་ཡོད་མ་རེད། ཉན་ཐོས་རིགས་ཅན་ཅིག་མཐོང་སྤང་དུ་གྱུར་པའི་ངན་འགྲོའི་ཡན་ལག་རྒྱུད་ལ་ལྡན་པའི་ཉན་ཐོས་ངན་འགྲོ་བ་དེ་ཆི། དེ་ཉན་ཐོས་རིགས་ཅན་རེད་བ། འོ་དེ་ཆོས་ཅན། རང་གི་རིགས་ཀྱི། རང་གི་ཕུང་པོ་གི་རིགས་ཀྱི་བསམ་པའི་རིགས། ཐོབ་ཐལ། ཐོབ་ཀྱི་ཡོད་རེད། ཐོབ་ཀྱི་ཡོད་རེད། ཐོབ་ཐལ། ཐོབ་ཀྱི་ཐོབ་ཀྱི་ཡོད་མེད་སྐད་ཆ་བཤད་གི་མེད། རང་གི་ཐོབ་ན་ཟེར་གོ་རེད། རང་གི་ཐོབ་ན་ཟེར་གོ་རེད། ཁྱོད་ཏག་ཏག་དེ་རེད། རང་གི་ཕུང་པོ་གི་རྒྱུའི་རིགས། ཐོབ་ན། རིགས་ཀྱི་བསམ་པའི་རིགས། ཐོབ་ཐལ། ཅིའི་ཕྱིར། ཐོབ་ཐལ། ཐོབ་ན་དགྲ་བཅོམ་པ་ཡིན་པས་མ་ཁྱབ་པའི་སྐྱོན་ཡིན་པའི་ཕྱིར། རང་གི་རིགས་ཀྱི་ཕུང་པོ་དེ་ཐོབ་ན་དགྲ་བཅོམ་པ། ཡ་ཐོབ་ན། རང་གི་ཐ་མལ། རང་གི་ཐ་མལ་ཕུང་པོ་གི་རིགས་ཀྱི་བསམ་པའི་རིགས་ཐོབ་ན། དགྲ་བཅོམ་པ་ཡིན་པས་མ་ཁྱབ། ཡ་དེ་འདྲའི་ངན་འགྲོ་གི། ངན་འགྲོ་བ་དེ་ཆོས་ཅན། ལ་ལྡན་པའི། དེ་འདྲའི་ངན་འགྲོ་བ་ཆོས་ཅན། འོ་ངན་འགྲོ་བ་ཞིག་ཟེར་གྱི་ཡིན་པར་ཐལ། རང་རྒྱུད་ཀྱི་ཉོན་མོངས་སྤངས་པའི་གང་ཟག་གི་ན་དགྲ་བཅོམ་པ་ཡིན་པས་མ་ཁྱབ། སངས་རྒྱས་འཕགས་པ་ཡིན་མ་ཁྱབ། མ་ཁྱབ། མ་ཁྱབ། ཉན་ཐོས་ཉན་མཐོང་ལམ་པ་ཆོས་ཅན། འོ་ན་ཉན་ཐོས་མཐོང་ལམ་པ་ཆོས་ཅན། སངས་རྒྱས་འཕགས་པ་ཡིན་མ་ཁྱབ། ཁྱོད་ཏག་ཏག་ཏག་ཁྱོད་ཏག་ཏག་ཏག་རེད་ད། ཡང་དེ་སྟེང་ལ་ཤོར་འདུག་བ། དེ་ཆ་ཚང་ཧ་གོ་གི་རེད་ད། ད་ཁྱོད་ཕྱི་ཕྱོགས་གཅིག་ནས་དགེ་བཤེས་ཡིན་པའི་སྐད་ཆ་རེད། ཕྱོགས་གཉིས་ཀྱི་ལ་ཀ་ནས་དགེ་རྒན་ཡིན་པའི་སྐད་ཆ་ཉོན། ཕྱོགས་གཉིས་ཀྱི་ལ་ཀ་ནས་ཀྲུའུ་རེན་ཡིན་པའི་སྐད་ཆ།